ཐོག་མ་དེ་ལ་རྒྱུན་དུ་ནས་འཕྲོད་བསྟེན་དང་བདེ་ཐང་ལ་དོ་སྣང་དང་དོ་ཁུར་གནང་མཁན་གྱི་གྲོགས་པོ་གྲོགས་མོ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། གུས་པའི་མིང་ལ་བྱམས་པ་ངག་ཚེ་ཞུ་གི་ཡོད། དེ་རིང་གི་བརྗོད་གཞི་འདི་རྒྱུན་དུ་ནས་ཆུ་འཐུང་སྟངས་མ་ཤེས་པའམ་ཡང་ན་ཆུ་འཐུང་སྟངས་ནོར་བ་འཐུང་བ་དེ་ལ་བརྟེན་ནས་ང་ཚོའི་གཟུགས་པོར་ཕན་ཐོགས་ཡས་ཀྱི་ཚབ་ཏུ་གནོད་སྐྱོན་མང་པོ་ཅིག་འབྱུང་གི་ཡོད་པའི་སྐོར་ལ་ཞུ་ཡས་འབད་བརྩོན་བྱེད་ཀྱི་ཡིན། དང་པོ་དེ་ལ་ང་ཚོའི་གཟུགས་པོ་ལ་ཆུ་དེ་གལ་ཆེན་པོ་ཡིན་པ་དེ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། ཡིན་པ་ཡིན་ན་ཡང་དྲན་སྐུལ་གྱི་ཚུལ་དུ་ཞུ་ཡས་ཅིག་ལ། དེ་ཡང་གཟུགས་པོ་གི་གསུམ་ཆ་གཉིས་ལྷག་ཅིག་ཆུ་ཡིས་གྲུབ་བསྡད་ཡོད་པ། ད་ནང་བཞིན་གྱི་བརྒྱ་ཆ་65་ནས་70་ལྷག་ཅིག་ཆུ་ཡིས་གྲུབ་བསྡད་ཡོད་པ། དེ་ཙམ་དུ་མ་ཟད་ཀླད་པ། སྙིང་། གློ་བ། མཆིན་པ། མཆེར་པ། མཁལ་མ། ཕོ་བ། རྒྱུ་མ། ལོང་། མདོར་ན་ནང་གི་དོན་ལྔ་སྣོད་དྲུག་ལ་སོགས་པ་གི་ལས་ཀ་བྱེད་ལས་ཡག་པོ་ཅིག་ཡོང་བ་ལ་ཆུ་འདང་ངེས་ཤིག་འཐུང་དགོས་ཀྱི་ཡོད་དུས་ཙང་ནས་དོན་དག་རྡོག་རྡོག་དེ་ཆུ་དེ་འཐུང་དགོས་ཡས་དེ་གལ་ཆེན་པོ་ཅིག་ཡིན་པ་དེ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། ཧ་གོ་གི་ཡོད་རེད། ཡིན་པ་ཡིན་ན་ཡང་དེ་དང་མཉམ་དུ་དེ་དང་ཕྱོགས་མཚུངས་ཆུ་འཐུང་སྟངས་མ་ཤེས་པ། ཡང་ན་ཆུ་འཐུང་སྟངས་ནོར་བ་དེ་ལ་བརྟེན་ནས་གཟུགས་པོ་ལ་གནོད་སྐྱོན་མང་པོ་ཅིག་ཐེབས་ཀྱི་ཡོད་པ། དཔེར་ན་མགོ་ན་བ། རུས་ཚིགས་ལ་ན་ཟུག་བཏང་ཡས། ཟས་སྐོམ་དེ་ཚོ་ཏག་ཏག་མ་འཇུ་བ། པགས་ནད། སྐྲ་བུད་པ། ཉོབ་ཏོག་ཆགས་ཡས། སྙིང་གི་ན་ཚ། མཁལ་མའི་གི་ན་ཚ། ཉྭ་འགྱུར་བ་ལ་སོགས་པའི་གི་གནས་ཚུལ་མང་པོ་ཡོང་གི་ཡོད་དུས་ཙང་ནས། བསྐྱར་དུ་གྲོགས་པོ་དང་གྲོགས་མོ་ལྷན་རྒྱས་རྣམས་ལ་བཀྲ་ཤིས་བདེ་ལེགས་དང་ཁམས་བཟང་། ངའི་བརྙན་ཐུང་འདིའི་ནང་དུ་ཕེབས་པ་དེ་ལ་དགའ་བསུ་ཞུ་བཞིན་ཡོད། དང་པོ་འདི་ལ་བརྙན་ཐུང་གཟིགས་མཁན་གསར་པ་ཡིན་པ་ན་ངེས་པར་དུ་སབ་སི་ཀ་རེབ་གནང་ཡས་དེ་དྲན་པ་མ་བརྗེད་རོགས་གནང་ཟེར་ཞུ་ཡས་དང་། དེ་ནས་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་ཆུ་དེ་གལ་ཆེན་པོ་ཡིན་པ་དང་ཆུ་མེད་ན་གཟུགས་པོ་དེ་གནས་མ་ཐུབ་པ། ལྷག་པར་དུ་ཟས་སྐོམ་གྱི་འཚོ་བཅུད་མང་ཆེ་བ་ཅིག་ཆུ་ལ་བརྟེན་ནས་འགྱུར་གྱི་ཡོད་དུས་ཙང་ནས་ཆུ་དེ་གལ་ཆེན་པོ་ཡིན་པ་ཅིག་ཡིན་པ་ཡིན་ན་ཡང་ཆུ་དེ་ག་དུས་འཐུང་འདོད་ཡོད་པ་ཙམ་གྱིས་འཐུང་ན་འགྲིག་གི་རེད་མ་རེད་པས། དེ་འདྲ་སོང་ཙང་ངའི་བརྙན་ཐུང་འདིའི་ནང་དུ་རྒྱུན་དུ་ནས་ཆུ་འཐུང་སྟངས་ནོར་བ་ལྔ་དང་འབྲེལ་བའི་ཐོག་ནས་ཞུ་ཡས་འབད་བརྩོན་བྱེད་ཀྱི་ཡིན། དེ་སོང་ཙང་བརྙན་ཐུང་འདིའི་མགོ་ནས་མཇུག་བར་དུ་བལྟས་པ་ཡིན་པ་ན་ཁྱེད་རང་གིས་ཨ་ནི་ཆུ་འཐུང་སྟངས་དེ་ཡག་པོ་ཅིག་ཤེས་ཀྱི་རེད་ཟེར་ཏེ་ཞུ་ཡས་དང་། ལྷག་པར་དུ་ག་དུས་འཐུང་དགོས་ཀྱི་ཡོད་མེད། ག་འདྲ་སེ་འཐུང་དགོས་ཡོད་མེད། ག་ཚོད་འཐུང་དགོས་ཡོད་མེད་ཆ་ཚང་ཅིག་ཞིབ་ཕྲ་ཅིག་མར་ཞུ་ཡས་ཡིན། འབད་བརྩོན་བྱེད་ཀྱི་ཡིན། ཆུ་དེ་ག་དུས་འཐུང་དགོས་ཀྱི་ཡོད་མེད། ག་འདྲ་སེ་འཐུང་དགོས་ཀྱི་ཡོད་མེད། ག་ཚོད་སེ་འཐུང་དགོས་ཀྱི་ཡོད་མེད་སྐོར་ལ་མ་ཞུས་གོང་ལ་རྒྱུན་དུ་ནས་མི་མང་པོ་ཅིག་ཆུ་འཐུང་སྟངས་མ་ཤེས་པ། ལྷག་པར་དུ་མི་བརྒྱ་ཆ་95་ལྷག་ཅིག་ཆུ་འཐུང་སྟངས་མ་ཤེས་པའམ་ཡང་ན་ནོར་བ་འཐུང་གི་ཡོད་པ་དེ་དང་འཕྲོས་པའི་ཐོག་ནས་ཞུ་ཡས་ཡིན། དེ་རིང་སྐབས་སུ་བབས་པ་དེ་དོན་ཚན་ལྔ་དང་འབྲེལ་བའི་ཐོག་ནས་ཞུ་ཡས་ཡིན། དོན་ཚན་དང་པོ་དེ་ཁ་ལག་ཟ་འཕྲོ་ཡོད་པའི་སྐབས་སུ་ཆུ་འཐུང་ཡས་གཅིག་དང་། ཡང་ན་ཁ་ལག་ཟས་ཚར་བའི་རྗེས་ལ་ལམ་སེང་ཆུ་འཐུང་ཡས་དེ་གཉིས་སྐྱོན་གཅིག་དང་ནོར་འཁྲུལ་གཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ཞུས་པ་ཡིན་པ་ན། ཁ་ལག་ཟས་ཚར་བའི་རྗེས་ལ་ལམ་སེང་ཆུ་བཏུང་བ་ཡིན་པ་ན་ཕོ་བའི་མེ་དྲོད་ཉམས་པ། ཕོ་བའི་མེ་དྲོད་ཤི་བ། དེ་ལ་བརྟེན་ནས་ཟས་སྐོམ་དེ་ཚོ་ཏག་ཏག་ཕོ་བའི་ནང་དུ་འཇུ་མ་ཐུབ་པ། དེ་ལ་བརྟེན་ནས་ཕོ་བ་སྦོས་པ། དྲེག་པ་བྱུང་བ། ཆུ་སྐྱུར་མོ་བྱུང་བ་ལ་སོགས་པའི་གི་འཕྲལ་དང་ཕུགས་ཀྱི་དཀའ་ངལ་མང་པོ་ཞིག་ཡོང་གི་ཡོད་རེད། དོན་ཚན་གཉིས་པ་དེ་དུས་གཅིག་ལ་ཆུ་མང་པོ་བཏུང་བ། ཡང་ན་བྲེལ་བ་འཚུབ་འཚུབ་ངང་ལ་ཆུ་མང་པོ་བཏུང་བ་ཡིན་པ་ན། ཆུ་ཧོབ་ཏེ་མེད་མང་པོ་བཏུང་བ་ཡིན་པ་ན། དེས་ཨ་ནི་གཟུགས་པོ་གི་ངོས་ལེན་ཏག་ཏག་མ་བྱས་པ་དང་། ཕོ་བའི་ནང་གི་མེ་དྲོད་མང་པོ་ཞིག་ལ་དཀའ་ངལ་བཟོ་གི་ཡོད་ཙང་། དེ་ལ་བརྟེན་ནས་ཟས་སྐོམ་དེ་ཚོའི་ནང་ཏག་ཏག་འཇུ་མ་ཐུབ་པ། དཔེར་ན་ཆུ་སྐྱུར་མོ་བྱུང་ཡས་རེད། ཟས་སྐོམ་དེ་ཚོ་ཏག་ཏག་མ་འཇུ་ཡས་རེད། ཕོ་བ་སྦོས་ཡས་རེད། དྲེག་པ་བྱུང་ཡས་ལ་སོགས་པའི་དཀའ་ངལ་ཡོང་གི་རེད། གསུམ་པ་དེ་རྒྱུན་དུ་ནས་ཆུ་གྲང་མོ་འཐུང་ཡས་དེ་ནོར་བ་ཅིག་དང་སྐྱོན་ཅིག་ཆགས་བསྡད་ཡོད་རེད། ཆུ་གྲང་མོ་དེའང་འཁྱག་སྒམ་ནང་ལ་ཡོད་པའི་གི་ཆུ་ཧ་ཅང་གྲང་མོའི་རིགས། རྒྱུན་དུ་ནས་ལས་ཀ་གྲོལ་བ་ཡང་ན་སློབ་གྲྭ་གྲོལ་བ་དང་ལམ་སང་འཁྱག་སྒམ་ནང་ནས་ཆུ་གྲང་མོ་བཏུང་ཡས་ཀྱི་གོམས་གཤིས་ངན་པ་དེ་ཨ་ནི་ཡག་པོ་ཅིག་ཆགས་བསྡད་ཡོད་མ་རེད། གང་ཡིན་ཟེར་ཞུས་པ་ཡིན་པ་ན། ཆུ་གྲང་མོ་བཏུང་བ་དེ་ལ་བརྟེན་ནས་གྲེ་བ་ལ་གཉན་ཁ་རྒྱས་ཡས་རེད། དེ་ཙམ་དུ་མ་ཟད་ཆུ་གྲང་མོ་བཏུང་བ་དེ་ལ་བརྟེན་ནས་ལུས་ཀྱི་ཁྲག་རྩ་དེ་ཚོ་ཡིན་ན་འཁུམ། མཁྲེགས་པོ་ཆགས། ད་ནང་བཞིན་གྱི་ཟས་སྐོམ་དེ་ཚོ་ཡིན་ན་ཏག་ཏག་འཇུ་མ་ཐུབ། རྒྱུན་རིང་པོ་འགོར། ད་ནང་བཞིན་གྱི་ཕོ་བའི་མེ་དྲོད་དེ་ཚོ་ཉམས། ལྷག་པར་དུ་གཟུགས་པོ་གི་ནང་དུ་ཡོད་པའི་གི་ཞག་རྩི་དེ་ཚོ་ཡིན་ན་མཁྲེགས་པོ་ཆགས། ངོ་བོ་མཁྲེགས་པོ་ཆགས། ད་ནང་བཞིན་གྱི་རིམ་པས་རིམ་པས་མཁལ་མ། ད་ནང་བཞིན་གྱི་རིམ་པས་རིམ་པས་ཀྱི་ཚིགས། རུས་པ་དེ་ཚོ་ན་ཟུག་བཏང་ཡ་རེད། ཞག་རྩི་དེ་ཚོ་གཟུགས་པོའི་ནང་གི་ཞག་རྩི་དེ་ཚོ་མཁྲེགས་པོ་ཆགས་ཡ་རེད། ད་ནང་བཞིན་གྱི་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་གཟུགས་པོའི་ནང་གི་ཁྲག་རྩ་དེ་ཚོ་ཆུང་དུ་འགྲོ་ཡ་རེད། མཁྲེགས་པོ་ཆགས་ཡ་རེད། སྙིང་གི་འཕར་ཤུགས་དེ་ཚོ་དལ་དུ་བཏང་ཡ་ལ་སོགས་པའི་གི་དཀའ་ངལ་མང་པོ་ཞིག་ཡོད་དུས་ཙང་ནས་ངེས་པར་དུ་དོ་སྣང་གནང་དགོས་ཡ་དང་། བྱུང་ན་རྒྱུན་དུ་ནས་ཆུ་དྲོད་འཇམ་རིགས་དང་ཆུ་བསྐོལ་གྲང་རིགས་དང་ཆུ་བསྐོལ་གྱི་རིགས་བཏུང་ཡ་དེ་གལ་ཆེན་པོ་གཅིག་ཆུ་གྲང་མོ་བཏུང་བ་དེ་ཡིན་པ་ན་དཀའ་ངལ་མང་པོ་ཞིག་ཡོད་རེད། ནས་བཞི་པ་དེ་ཆུ་མང་དྲགས་པ། ཆུ་མང་དྲགས་པ་ལབ་དུས་ཙང་ནས་སྤྱིར་བཏང་རྒྱུན་ལྡན་ནི་ཆུ་ཇི་ཙམ་མང་བ་བཏུང་བ་དེའི་ཚོད་ཀྱིས་གཟུགས་པོ་དེ་ཐང་པོ་དང་བདེ་བོ་གནས་ཀྱི་རེད་ཟེར་བཤད་སྲོལ་ལབ་ན་འགྲིག་འདུག་ལབ་སྲོལ་ཡོད་རེད་དེ། ཡིན་པ་ཡིན་ན་ཡང་གསོ་བ་རིག་པ་གི་གཞི་བཟུང་བྱས་པ་ཡིན་པ་ན། སྨན་ལ་ལོག་པས་ནད་རྣམས་སྐྱེད་པར་བྱེད་ལབ་དུས་ཙང་ནས་ཟས་སྐོམ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ཡིས་ལྷག་པ་དང་། ད་ནང་བཞིན་གྱི་ལོག་པ་དང་དམན་པ་དེ་གི་རྐྱེན་བྱས་ནས་ན་ཚ་བཟོ་གི་རེད། དེ་འདྲ་སོང་ཙང་ཆུ་དེ་ཡང་སྤྱིར་བཏང་དགོས་ཡས་དང་གཟུགས་པོ་ལ་ཕན་ཐོགས་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཆུ་ཧ་ཅང་མང་བ་ བསྟེན་དྲགས་པ་དང་ཧ་ཅང་མང་བ་བཏུང་བ་ཡིན་པ་ན་དེ་ཡང་གནོད་སྐྱོན་ཆགས་འགྲོ་གི་རེད། ལྷག་པར་དུ་ཆུ་ཧ་ཅང་མང་པོ་བཏུང་བ་ཡིན་པ་ན་ཁྲག་གི་ནང་དུ་ཆུ་གི་ཚད་གཞི་དེ་མང་དུ་འགྲོ་གི་རེད། དེ་ལ་བརྟེན་ནས་གཟུགས་པོ་གི་རྡུལ་ཕྲན་ཡང་ན་སེལ་དེའི་ནང་དུ་ཆུ་གི་ཚད་གཞི་དེ་མང་དུ་འགྲོ་དུས་ཙ་ནས་རྡུལ་ཕྲན་སེལ་དེ་ཚོ་སྐྲངས་པ་སྦོས་པ་ཆེ་རུ་འགྲོ་བའི་གི་དཀའ་ངལ་ལ་སོགས་པ། ད་ནང་བཞིན་གྱི་གཟུགས་པོའི་ནང་དུ་ཆུ་ཁམས་ཀྱི་རང་བཞིན་ཤུགས་ཆེན་པོ་ཡོད་པ་དེ་ཚོ་ལ་ཡིན་པ་ན་གནོད་སྐྱོན་ཤུགས་ཆེན་པོ་ཅིག་ཡོད་རེད། དེ་ནས་དོན་ཚན་ལྔ་པ་དེ་ཡར་ལངས་ནས་ཆུ་བཏུང་ཡས་ཀྱི་གོམས་གཤིས་ངན་པ་དེ་དང་། ཡང་ན་འགྲོ་གིན་འགྲོ་གིན་ལ་ཆུ་བཏུང་ཡས་ཀྱི་གོམས་གཤིས་གཉིས་དེ་ཏག་ཏག་ཅིག་འགྲིག་གི་ཡོད་མ་རེད། ནོར་བ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ཞུས་པ་ཡིན་པ་ན་ཡར་ལངས་ནས་ཆུ་བཏུང་ཡས་གཅིག་དང་། ཡང་འགྲོ་གིན་འགྲོ་གིན་གྱི་ཆུ་བཏུང་བ་ཡིན་པ་ན་མཁལ་མའི་ནང་དུ་ཨ་ནི་ཇ་ཚགས་ཡག་པོ་ཅིག་བརྒྱབ་མ་ཐུབ་པ། ད་ནང་བཞིན་གྱི་གཟུགས་པོ་གི་རྩ་ཤ་དེ་ཚོ་ཡིན་ན་ངལ་གསོ་ཏག་ཏག་ཅིག་མ་ཐུབ་པ། ད་ནང་བཞིན་གྱི་རིམ་པས་རིམ་པས་ཀྱི་ཚིགས་རུས་ཚིགས་དེ་ཚོ་ལ་སྐྱོན་ཤོར་གྱི་ཡོད་རེད། དེ་འདྲ་སོང་ཙང་མར་བསྡད་ནས་ཆུ་བཏུང་ཡས་དང་། ལྷག་པར་དུ་ལྷོད་ལྷོད་ངང་ནས་དལ་པོའི་ངང་ནས་ཆུ་བཏུང་ཡས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་དུས་ཙ་ནས་ད་ལྟ་གོང་དུ་ཞུ་ཡས་དེ་རྒྱུན་དུ་ནས་མི་95%ལྷག་ཅིག་ཆུ་བཏུང་སྟངས་མ་ཤེས་པ། ཡང་ན་ནོར་བ་བཏུང་བ་དེ་དང་འབྲེལ་བ་དེ་ཞུས་ཟིན་པ་དང་། དེ་ནས་ད་འོ་ན་ཆུ་བཏུང་སྟངས་ག་འདྲ་བྱས་ནས་ཡག་པོ་བྱས་ནས་བཏུང་དགོས་ཀྱི་ཡོད་མེད། ལྷག་པར་དུ་ཆུ་དེ་ག་དུས་བཏུང་དགོས་ཀྱི་ཡོད་མེད། ག་འདྲ་སེ་བཏུང་དགོས་ཀྱི་ཡོད་མེད། ག་ཚོད་ཅིག་བཏུང་དགོས་ཀྱི་ཡོད་མེད་སྐོར་ལ་ཞུས་པ་ཡིན་པ་ན། དང་པོ་དེ་སོ་སོ་ཁ་ག་དུས་སྐོམ་པ་ཡིན་ན་ཡང་དེ་དུས་ཆུ་བཏུང་དགོས་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཞལ་ལག་ཟ་མ་ཟས་ཚར་བའི་རྗེས་ལ་ལམ་སང་ཆུ་བཏུང་རྒྱུ་མེད་པ། ཟས་ཚར་བའི་རྗེས་ལ་ཆུ་ཚོད་ཕྱེད་ཀ་དང་ཆུ་ཚོད་1བར་དུ་བར་གསེང་བཞག་དགོས། ཡང་མིན་ན་ཁ་ལག་མ་ཟས་ཡང་ན་ཁ་ལག་ཟ་འགྲོ་ཡོད་པའི་སྐབས་སུ་ལམ་སང་ཆུ་བཏུང་རྒྱུ་མེད་པ། ཁ་ལག་མ་ཟས་སྔོན་གོང་གི་ཆུ་ཚོད་ཕྱེད་ཀ་ཡང་ན་ཆུ་ཚོད་1སྔོན་ནས་ཆུ་བཏུང་ཡས་དེ་གལ་ཆེན་པོ་ཅིག་དང་ཕན་ཐོགས་ངེས་ཅན་ཅིག་ཡོད་པ་གཅིག་དེ་བྱས། གཉིས་པ་དེ་ཞོགས་པ་ཡར་སྔ་པོ་ཡར་ལངས་པ་དང་ཆུ་བཏུང་ཡས་ཀྱི་གོམས་གཤིས་བཟོ་ཐུབ་པ་ཡིན་པ་ན་དེ་ཏན་ཏན་ཕན་ཐོགས་ཡོད་རེད། དེ་ནས་ཆུ་དེ་ད་ག་ཚོད་ཙམ་བཏུང་དགོས་ཀྱི་ཡོད་མེད། ཚད་གཞི་དང་མ་སོང་ན་ག་ཚོད་ཙམ་བཏུང་དགོས་ཀྱི་ཡོད་མེད་སྐོར་ལ་ཞུས་པ་ཡིན་པ་ན། གསོ་བ་རིག་པ་གི་འགྲེལ་བཤད་བསམ་བློ་བཏང་སྟངས་བྱས་པ་ཡིན་པ་ན། ཆུ་བཏུང་སྟངས་ཆུ་ག་ཚོད་ཙམ་བཏུང་དགོས་ཀྱི་ཡོད་མེད་དེ་མི་ཚང་མ་ཆ་སྙོམས་ཅིག་ཆགས་བསྡད་ཀྱི་ཡོད་མ་རེད། རྒན་པ་གཞོན་པ་ཆུང་བ། ད་ནང་བཞིན་གྱི་རང་བཞིན། དཔེར་ན་རླུང་གི་རང་བཞིན། མཁྲིས་པའི་རང་བཞིན། བད་ཀན་གྱི་རང་བཞིན། མཁྲིས་རླུང་གི་རང་བཞིན། བད་མཁྲིས་ཀྱི་རང་བཞིན། བད་རླུང་གི་རང་བཞིན། རླུང་མཁྲིས་བད་ཀན་གསུམ་འདུས་པའི་གི་རང་བཞིན་སོ་སོ་ལ་གཞིགས་པའི་ཐོག་ནས་ཆུ་དེ་ཙམ་དེ་ཙམ་བཏུང་དགོས་ཀྱི་ཡོད་པ་གཅིག་དང་། ལྷག་པར་དུ་ཨ་ནི་རྒྱུན་ལྡན་ནི་མི་སོ་སོ་གི་ཨ་ནི་ཟ་མ་ཟ་སྟངས་སྤྱོད་ལམ་བྱེད་སྟངས། དཔེར་ན་མི་གཅིག་ཨ་ནི་གཟུགས་པོ་ལ་འགུལ་སྐྱོད་མང་དྲགས་པ། ལུས་རྩལ་རྩེ་བ་འདི་ལ་སོགས་པ་བྱེད་པ་ཡིན་ན་ཡང་ཆུ་མང་པོ་བཏུང་དགོས་ཀྱི་ཡོད་པ། རྒྱུན་དུ་ནས་འགུལ་སྐྱོད་ཞེ་དྲག་མེད། ལུས་རྩལ་མ་རྩེ་བྱས་པ་ཡིན་ན་ཡང་ཆུ་ཉུང་བ་བཏུང་དགོས་ཀྱི་ཡོད་པ། ད་ནང་བཞིན་གྱི་དེ་ཙམ་དུ་མ་ཟད་རྒྱུན་ལྡན་ནས་ཟས་ཤིང་ཏོག་གི་རིགས། ད་ནང་བཞིན་གྱི་ཟས་ཁུ་བ་ཡོད་པ། ད་ནང་བཞིན་གྱི་ཐུག་པ་ལ་སོགས་པ་དེ་འདྲས་བཏུང་བ་ཡིན་པ་ན་གཟུགས་པོ་གི་ཆུ་ཁམས་མང་པོ་ཞིག་དེ་ནས་རག་གི་ཡོད་ཙང་ཆུ་དེ་ཙམ་མང་བ་བཏུང་དགོས་ཀྱི་ཡོད་པའི་ཁྱབ་ཀྱི་མེད་པ། དེ་སོང་ཙང་མཐའ་གཅིག་ཏུ་ཆུ་དེ་ཙམ་བཏུང་དགོས་ཀྱི་ཡོད་རེད། དེ་ཙམ་བཏུང་དགོས་ཀྱི་ཡོད་མ་རེད་ཟེར་ནས་ལབ་ཐུབ་ཡས་ཅིག་དང་བཤད་ཡས་ཅིག་མེད་དུས་ཙ་ནས་གསོ་བ་རིག་པ་གི་ལྟ་སྟངས། ད་ལྟ་གོང་དུ་ཞུས་པ་ཡིན་པ་ན་རང་བཞིན་སོ་སོ་ལ་གཞིགས་པའི་ཐོག་ནས་ཆུ་བཏུང་དགོས་དེ་གལ་ཆེན་པོ་གཅིག་དང་། སོ་སོ་གི་ལུས་རྩལ། སོ་སོ་གི་གཟུགས་པོ་ལ་འགུལ་སྐྱོད་ཡོད་དང་མེད་དེ་ཚོ་ལ་བརྟེན་ནས་ཆུ་བཏུང་བའི་གཅིག་དང་། ད་ནང་བཞིན་གྱི་གནམ་གཤིས། ཡང་ན་ཡུལ་དུས་གནས་སྐབས། ད་མདོར་ན་གནམ་གཤིས་ཚ་བ་ཆེ་བའི་སྐབས་སུ། གནམ་གཤིས་གྲང་མོ་གི་སྐབས་སུ། འདི་སོ་སོ་ལ་གཞིགས་པའི་སྐབས་སུ་ཆུ་བཏུང་ཡས་གཅིག་དང་། ཆུ་བཏུང་ཡས་དེ་གལ་ཆེན་པོ་རེད། ཡིན་པ་ཡིན་ན་ཡང་རྒྱུན་ལྡན་ནི་ཆུ་ལི་ཊར་2དང་ཕྱེད་ཀ་ནས་3ཙམ་བར་དུ་ཆུ་བཏུང་ཐུབ་པ་ཡིན་པ་ན་ཕན་ཐོགས་ངེས་ཅན་ཅིག་ཡོད་རེད་ཟེར་དེ་ཞུ་ཡས་འདོད་པ་བྱུང་སོང་། དེ་རིང་དུས་ཚོད་ཀྱི་རྐྱེན་པས་ད་རང་མཇུག་བསྡུ་དགོས་སོང་། རྣམ་པ་ཚོ་ལེ་ཚན་རྗེས་མ་མཇལ་ཆོག་ཨ་ནི་བརྙན་ཐུང་དེ་མུ་མཐུད་ནས་གཟིགས་ཡས་ཀྱི་འདོད་པ་ཡོད་པ་ན་སབ་སི་ཀ་རེབ་གནང་ཡས་དྲན་པ་མ་བརྗེད་རོགས་གནང་ཟེར་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།